ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཀུན་ཁྱབ་འགན་འཁུར་གྱི་ད་དགོངས་བཞེད་རླབས་པོ་ཆེ་དོན་ཚན་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་བགྲོ་གླེང་ཞུ་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌའི་ཁུལ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་དུ་ཨ་ནི་ང་ཚོའི་ཆེད་གཉེར་གསར་འགོད་པ་རྣམ་རྒྱལ་ཤཱསྟྲི་ལགས་དང་བགྲོ་གླེང་ཞུ་ཡ་ཡིན། རྣམ་རྒྱལ་ལགས་ཕེབས་པར་ཐུགས་རྗེ་གནང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་བཞེད་རླབས་པོ་ཆེ་གཉིས་པོ་དེ་ག་རེ་ཞུས་པ་ཡིན་ན། དང་པོ་དེ་ཨ་ནི་བྱམས་པ་དང་སྙིང་རྗེ་བཟོད་པ་རྩ་བར་འཛིན་པའི་ཐོག་ནས་ཨ་ནི་འགྲོ་བ་མིའི་ཡ་རབས་སྤྱོད་བཟང་གི་རིན་ཐང་དེ་གོང་མཐོར་གཏོང་ཐབས་དང་། གཉིས་པ་དེ་འཛམ་གླིང་གི་ནང་ལོགས་ནས་ད་ཆོས་ལུགས་ཆེན་པོ་མང་པོ་ཡོད་པ་དེ་ཚོའི་ནང་ཁུལ་ལ་ཡ་ཨ་ནི་ཕན་ཚུན་ཐུགས་མཐུན་དམ་གཙང་གི་ཅིག་འཆམ་མཐུན་སྤེལ་ཐབས་དེ་འདྲའི་གཉིས་རེད། བྱས་ཙང་རྣམ་རྒྱལ་ལགས་ད་མི་རིགས་དང་ཆོས་ལུགས་ད་ག་ནང་བཞིན་ས་ཁུལ་ག་བ་ནས་ཡིན་མིན་མ་ལྟོས་པའི་ད་འཛམ་གླིང་འདིའི་སྒང་ལ་ཡ་འགྲོ་བ་མི་རིགས་ད་འགྲོ་བ་མིའི་རིགས་ཚང་མ་ལོ་གང་ལྟར་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་གྱུར་རེད། བྱས་ཙང་གནས་སྟངས་འདི་འདྲའི་ཅིག་འོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨ་ནི་ད་འགྲོ་བ་མིའི་ཡ་རབས་སྤྱོད་བཟང་གི་རིན་ཐང་འདི་དར་སྤེལ་གཏོང་ཐབས་འདུག་བྱས་བྱས་ག་བ་ག་ས་འདུག་ཆིབས་བསྒྱུར་གནང་གི་ཡོད་པ་དེས་ཅིག་བོད་ཀྱི་རྩ་དོན་ཐོག་ལ་ཡ་ཨ་ནི་ཕན་ཐོགས་ག་ཚོད་རེ་བྱུང་གི་ཡོད་པ་ངོས་འཛིན་ཞུ་གི་ཡོད་ན། ཆོས་འབྱོར་ལགས་ཐོག་མ་དེ་ང་དེ་རིང་འདིར་འདུག་བྱས་སྐད་བཏང་གནང་བ་དེ་ངས་ཆོས་འབྱོར་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལྟ་ཆོས་འབྱོར་ལགས་གསུངས་པ་ནང་བཞིན་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཅིག་གི་ད་ཕལ་ཆེར་1970་དོན་གྲངས་དེ་འདྲས་ཅིག་ནས་ད་ནུབ་ཕྱོགས་ཡུལ་གྲུ་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ད་འདུག་ཅིག་དབུ་འཛུགས་གནང་ཡོད་རེད། དེ་ནས་བཟུང་ད་ཅིག་གི་སྤྱི་བཏང་ཆིབས་བསྒྱུར་གྱི་མཛད་འཆར་རེད། མཛད་རིམ་དེ་ཚོ་ཐོག་ལ་ཡ་ཞེ་པོ་ཅིག་གི་འགྱུར་བ་ཕྱིན་ནས་ད་ད་རིང་ཁ་སང་ཡིན་ན་ཅིག་ཐུགས་མ་ཁོམ་པའི་གནས་སྟངས་བཟོ་འདྲ་པོ་ཆགས་བསྡད་ཡོད་རེད། ད་འདི་གི་སྐྱབས་མགོན་རིན་པོ་ཆེ་ཕྱིའི་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་ཡས་ཀྱི་དགོངས་བཞེད་གཙོ་བོ་ད་ཁོང་ཆོས་འབྱོར་ལགས་གསུངས་པ་ནང་བཞིན་བྱས་ནས་ད་ཐོག་མ་ཡིན་ན་དགོངས་བཞེད་བླ་ན་མེད་པ་དགོངས་བཞེད་གསུམ་གྱི་ཐོག་ནས་ཨ་ནི་ཆིབས་བསྒྱུར་གནང་གི་ཡོད་གསུང་གི་ཡོད་རེད། ད་བར་ལམ་ཕྱི་ལོ་2001ལོ་ལ་ཡ་ད་བཙན་བྱོལ་བོད་མི་ཚོས་ཆབ་སྲིད་དབུ་ཁྲིད་འོས་བསྡུའི་བརྒྱུད་ནས་ཐད་ཀར་བཀའ་བློན་ཁྲི་པ་འོས་འདེམས་གནང་བའི་གི་རྗེས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་ཀྱི་འགན་ཁུར་དེ་བཀའ་བློན་ཁྲི་པ་ལ་ཕར་རྩིས་གནང་ནས་ད་སྤྱི་ཡོངས་འཛམ་བུ་གླིང་སྤྱིའི་གི་ད་ཀུན་ཁྱབ་འགན་ཁུར་ཐོག་ལ་གཙོ་བོ་དོན་གནད་གཉིས་ཀྱི་ཐོག་ལ་ཐུགས་འགན་བཞེས་འདུག་ཅེས་ཆིབས་བསྒྱུར་གནང་གི་ཡོད་གསུངས་ནས། ད་རྩ་བའི་ད་ཅིག་ད་ལྟ་གོང་དུ་ཆོས་འབྱོར་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་ཙང་། དེའི་ཐོག་ལ་ད་གང་ལྟར་ཅིག་གི་དེ་འདྲའི་བརྒྱུད་ནས་བཀའ་སློབ་གནང་ཡས་ཀྱི་ད་དགོངས་བཞེས་ཤིག་གནང་ཕེབས་ཀྱི་ཡོད་རེད། ད་ཆོས་འབྱོར་ལགས་བཀའ་འདྲི་གནང་བ་དེ་རྩ་བའི་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ན་ད་ཅིག་འགྲོ་བ་མི་ལ་ཡ་རང་གཤིས་སུ་ཡོད་པའི་ཡ་རབས་བཟང་སྤྱོད་ཨ་ནི་བྱམས་བརྩེ་དང་དེ་འདྲའི་ད་ཅིག་སྐྱེས་མ་ཐག་པ་ནས་རང་ཆས་སུ་ཡོད་བསྡད་པ་དེ་གས་དེ་ད་གོང་འཕེལ་བཏང་ཡས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ད་ཅིག་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་སྨོན་ལ་ཡོད་པའི་གི་ད་དེ་གས་དེ་ཕར་མ་གཞན་དག་ལ་ཕར་ཅིག་བཀའ་སློབ་དང་བསླབ་བྱ་གནང་ནས་ཡ་ཅིག་གོང་འཕེལ་གནང་ཡས་ཀྱི་དགོངས་བཞེད་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་ད་ཅིག་ཁ་སང་ཡ་གི་ཝེན་ཀུ་ཝར་ལ་ཡ་བཀའ་སློབ་གནང་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་རང་རང་ཉིད་ད་ཅིག་ག་རེ་ཟེར་དགོས་རེད། གང་ཉིད་ཅིག་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས་ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་ཆོས་ལུགས་དང་ད་གྲུབ་མཐའ་མ་འདྲ་བ་མང་པོ་ཅིག་ཡོད། དེ་གས་དེ་ད་མཛའ་མཐུན་དང་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་བྱུང་བའི་བརྒྱུད་ནས་ཨ་ནི་འགྲོ་བ་མིའི་བདེ་སྐྱིད་གོང་འཕེལ་དང་དེ་འདྲའི་ཆེད་དུ་ད་ཅིག་དགོངས་པ་བཞེས་ནས་འདུག་བྱས་ད་ཕེབས་ཀྱི་ཡོད་ཟེར་བཀའ་གནང་ཡོད་རེད་དེ། དེའི་བརྒྱུད་ནས་བོད་པའི་གནད་དོན་ཐོག་ལ་ཡ་ཤུགས་མ་ཐུག་གི་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དང་བོད་ཀྱི་འཐབ་རྩོད་རེད། བོད་མིའི་གི་བདེ་སྡུག་འདི་གཉིས་གཉིས་དབྱེ་བ་ཕྱེ་ཐུབ་ཐབས་མེད་པ་ཅིག་དེ་གཉིས་ག་དུས་མཉམ་དུ་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་རྩ་བའི་སྐྱབས་མགོན་རིན་པོ་ཆེ་ད་ཅིག་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ནས་ཆབ་སྲིད་ཀྱི་ཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ཡོད་པ་ཡིན་ན་གཙོ་བོ་དེ་ད་ལྟ་ཀུན་ཁྱབ་འགན་ཁུར་གྱི་དོན་གནད་འདི་གཉིས་ཐོག་ལ་ཡ་ད་དགོངས་པ་བཞེས་ནས་ཆིབས་བསྒྱུར་གནང་གི་ཡོད་རེད། ཡིན་ནའི་ཁོ་རང་བཞིན་གྱིས་སྐྱབས་མགོན་རིན་པོ་ཆེ་བོད་མིའི་དབུ་ཁྲིད། ད་སྐྱབས་མགོན་རིན་པོ་ཆེ་བོད་མིའི་འཐབ་རྩོད་དང་རང་བཞིན་གྱི་འབྲེལ་བ་ཡོད་པ་ཅིག་ཡིན་དུས་ཙང་ནས་བོད་མིའི་གི་འཐབ་རྩོད་རེད། བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་བཏང་ཡས་རེད། དེ་ཚོའི་ཐོག་ལ་ཤུགས་མ་ཐུག་གི་ད་གང་ལྟར་ཅིག་ཕན་ཐོགས་དང་ཨ་ནི་ཅིག་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ་དེ་ད་ཕལ་ཆེར་བརྗོད་མ་དགོས་པ་ཅིག་རེད་བསམ་གྱི་འདུག་ལགས་རེད། རྣམ་རྒྱལ་ལགས། དེ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་འཛམ་བུ་གླིང་ནང་ལ་ཡ་ཅིག་སྤྱི་ཡོངས་ཀྱི་ཞི་བདེ་བསྐྲུན་ཐབས་གནང་ཡ་དེ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་གཟིགས་ཀྱི་ཡོད་པ་སོང་ཙང་། འཛམ་བུ་གླིང་གི་གཞོན་སྐྱེས་ཚོའི་ནང་ལོགས་ལ་ཞི་བདེ་ཟེར་མཁན་དེ་ག་རེ་ཡིན་མིན་དེའི་ཐོག་ལ་སྐུ་མདུན་ཡང་འགྲེལ་བརྗོད་གནང་བའི་སྐབས་དུས། གང་ལྟར་ཕྲག་དོག་དང་ང་རྒྱལ་དང་དེ་འདྲས་ཀྱི་འོག་ལས་བརྩམས་པའི་ལས་འགུལ་དེ་གའི་ཚང་མ་ལོ་ཨ་ནི་དྲག་རྩུབ་ཀྱི་ལས་འགུལ་ཆགས་བསྡད་ཀྱི་རེད། ཞི་བདེ་དེ་ག་ནས་ཡོང་གི་རེད་ཟེར་སོང་ན། ཨ་ནི་བྱམས་པ་དང་སྙིང་རྗེའི་ཐོག་ནས་བརྩམས་པའི་ལས་འགུལ་དེ་གའི་དེ་ཨ་ནི་གང་ལྟར་ཞི་བདེ་ཡོང་སྤེལ་ཐུབ་ཡོང་གི་རེད་ཟེར་བྱས་དེ་འདྲའི་བཀའ་གནང་སོང་། དེ་ཡིན་དུས་ད་ཁྱེད་རང་འདུག་སེ་ཡར་ཕར་ཚུར་ཕ་གིར་ཆིབས་ཞབས་འདུག་བཅར་བྱེད་དུས་ཕ་གིར་ད་སློབ་གྲྭའི་ཕྲུ་གུ་མང་པོ་ཞིག་འཛོམས་ཡོད་བྱས་ཙང་། ཕྲུ་གུ་ཚོའི་བསམ་བློ་ནང་ལ་ད་ལྟ་སྐུ་མདུན་དགོངས་གཞི་འདིའི་ཐོག་ལ་ཅིག་འཇུག་ལོས་རབ་ག་འདྲས་རེ་ཞིག་ཏུ་ཁྱེད་རང་བཀའ་མོལ་གནང་རྒྱུ་བྱུང་བས་ཁོང་རྣམ་ཚོ་མཉམ་པོ། བྱང་ཆུབ་ད་ངས་འདི་ཞུས་ན་ ཕལ་ཆེར་འདུག་བྱས་ན་ཡག་གི་རེད་བསམ་འདུག་ད་རེས་དཔེར་ན་ཝེན་ཀུ་ཝར་ལ་ཡ་ཆིབས་བསྒྱུར་གནང་བའི་ལས་གནས་རེད། ཁལ་གྷ་རི་ཆིབས་བསྒྱུར་གནང་བའི་ལས་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་གནང་བའི་སྐབས་ལ་ཡ་བར་ལམ་ཅིག་ལ་ཡ་ད་ཅིག་བཀའ་སློབ་གནང་དུས་ཙང་ནས་བཀའ་སློབ་གནང་སའི་གི་གཞི་དེ་ཕྲན་བུ་འགྱུར་བ་ཕྱིན་པའི་བཟོ་འདྲ་ཞིག་ངས་དོ་སྣང་དེ་འདྲ་བྱུང་། ག་རེ་ཟེར་ན། ཝེན་ཀུ་ཝར་ནང་ལ་ཆིབས་བསྒྱུར་གནང་དུས་ཙང་ནས་བཀའ་སློབ་གནང་བའི་སྐབས་ལ་རེད། དེ་ག་ནང་བཞིན་ཁལ་གྷ་རི་ལ་ཡ་ཆིབས་བསྒྱུར་གནང་བའི་བཀའ་སློབ་གནང་བའི་སྐབས་ལ་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་གིས་ད་རྩ་བའི་བཀའ་སློབ་གནང་བའི་སྐབས་ལ་ཡ་ད་ཅིག་བཀའ་སློབ་ལ་ཡ་བཅར་མཁན་མི་མང་རྒན་གཞོན་བར་གསུམ་ཡོད་རེད། མི་རིགས་དཀར་པོ་ནག་པོ་ང་ཚོ་ཨེ་ཤི་ཡའི་མི་རིགས་ད་བར་ལམ་ཅིག་ལ་རྒྱ་གར་ཡ་མང་པོ་ཞེ་པོ་ཅིག་ཡ་བཅར་བསྡད་མཁན་རེད་པ་ཅིག་དོ་སྣང་བྱུང་། ད་སྐྱབས་མགོན་རིན་པོ་ཆེ་མར་བཀའ་སློབ་གནང་དུས་ཙང་ནས་ག་དུས་ཡིན་ནའི་དགོངས་པའི་གཞི་དེ་ན་གཞོན་ཚོར་དམིགས་བཀར་བྱས་ནས་བཀའ་སློབ་གནང་གི་ཡོད་པ་དེ་ད་བར་ལམ་ཅིག་ཡང་བཀའ་སློབ་གནང་སྟངས་དེ་དེ་འདྲའི་རེད་པ་ཅིག་ང་རང་གིས་བཀའ་སློབ་ཞུ་བར་བཅར་བའི་སྐབས་ལ་མཇལ་དུས་ཙང་དེ་འདྲ་མཇལ་ཡོང་གི་འདུག་ལྷག་པར་དུ་ཁ་སང་ཡ་གི་ཝེན་ཀུ་ཝར་ལ་ཡ་ད་བྱང་ཆུབ་ལགས་གསུངས་པ་འདྲ་ཞིག་རེད། ཝེན་ཀུ་ཝར་ལ་ཡ་ད་ལྟ་འདི་ཞིག་གནང་བ་རེད། ཅིག་ང་ཚོའི་ཉིན་མོ་ཟེར་བྱས་ནས་སློབ་གྲྭ་རང་གི་སློབ་གྲྭའི་ཕྲུ་གུ་རང་གི་ཆེད་དུ་བཀའ་སློབ་ཞིག་དེའི་གོང་དེ་ལ་ཡ་ད་ལྟ་ཅིག་ཞི་བདེ་དབུ་ཁྲིད་རྣམ་པ་ལྷན་རྒྱས་ཀྱི་ལ་ཞི་བདེའི་ལྷན་འཛོམས་ཚོགས་ཐེངས་སྔ་རྗེས་གཉིས་ཡོད་རེད་ངོ་བྱས་ན། རེད། ཚོགས་ཐེངས་སྔ་རྗེས་གཉིས་ཡོད་རེད་དེ་ཚོགས་ཐེངས་སྔ་རྗེས་གཉིས་པ་འདི་ཚོགས་ཐེངས་གཅིག་ལ་སྐྱབས་མགོན་རིན་པོ་ཆེ་མར་བཀའ་གནང་ནས་འདི་ཚོགས་ཐེངས་གཅིག་ལ་བཟོ་རོགས་གྱིས། ག་ཟེར་ན་དེའི་རྗེས་ལ་ང་སློབ་གྲྭའི་ཕྲུ་གུ་ཚོ་སྐད་ཆ་བཤད་ག་འགྲོ་གི་ཡོད་འདི་བཀའ་གནང་སོང་། དེ་གནང་ནས་དེའི་ཉིན་མོ་དེ་ལ་ཡ་སློབ་གྲྭའི་ཕྲུ་གུ་ཚོ་ལ་ཡ་ཆེད་མངགས་སློབ་གྲྭ་རང་གི་ཕྲུ་གུ་ད་དེའི་སློབ་གྲྭ་འདི་རེད། གཞི་རིམ་སློབ་གྲྭ་འཛིན་གྲྭ་11་12་ཕྲུ་གུ་ཚོ་ལོ་16་དང་17་ཡིན་པ་དེ་འདྲ་རེད་ཤག་ཕྲུ་གུ་16000་འཛོམས་ཤག་ཚོགས་ཁང་དེ་ནང་ལ། ད་ཚོགས་ཁང་དེ་ནང་ད་རེད། ད་ཚོགས་ཁང་སྤྱི་ནང་འདི་ཡ་ཁེ་ན་ཌ་ལ་ཧོ་ཀི་གི་རྩེད་མོ་དར་སོ་ཆེན་པོ་ཧོ་ཀི་རྩེ་སའི་ཚོགས་ཁང་ཆེན་པོ་ཞིག་རེད། འདི་ནང་ལ་དཔེ་དེ་ནམ་རྒྱུན་བཀའ་སློབ་གནང་དུས་སྐབས་ལ་ཡིན་ན་ཚོགས་ཁང་གི་སྐུ་མདུན་གྱི་ད་བཞུགས་ཁྲི་དང་སྡོད་ས་འདི་རྒྱབ་དེ་ལ་མི་མེད་པ་བྱས་མདུན་དེ་མ་གཏོགས་ཞིག་བཞག་གི་མི་འདུག་འདི་ཉིད་དཔེ་སློབ་ཕྲུག་མང་དག་རུ་བྱོན་ནས་ཆ་ཚང་དཔེ་མཐའ་སྐོར་ཏེ་སློབ་གྲྭ་ཕྲུ་གུ་ཚོ་གང་བསྡད་ཤག་འདི་ནང་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་སྙིང་དོན་འདྲ་པོ་ད་དུས་རབས་20་པ་འདི་ད་ག་འདྲ་ནམ་རྒྱུན་བཀའ་སློབ་གནང་ཡ་ད་ག་རེད། དུས་རབས་20་པ་འདི་ད་དྲག་ཟིང་དང་མི་གསོད་ཁྲག་སྦྱོར་ད་ཕལ་ཆེར་ལོ་རྒྱུས་ལ་ཡ་བལྟས་པ་ཡིན་ན་མི་ཕལ་ཆེར་ས་ཡ་20་ཅིག་ད་དམར་གསོད་བཏང་བའི་གནས་ཚུལ་ཡོད་རེད། ད་དེ་འདྲའི་གི་ལོ་དུས་རབས་བྱུང་བ་ད་དུས་རབས་21་པ་འདི་ཁྱེད་རང་ལོ་གཞོན་པ་ཚོའི་དུས་ཚོད་རེད་ད། ཨ་ནི་དེ་ཞི་བདེའི་གི་དུས་རབས་བཟོ་དགོས་ཡ་དེ་ཁྱེད་རང་ཚོ་འགན་ཡོད་རེད། དེ་ཡིན་ཙང་མ་འོངས་པའི་ཨ་ནི་ད་དུས་རབས་དེ་ཨ་ནི་ཞི་བདེའི་དུས་རབས་བཟོ་ཡའི་འགན་དེ་ཁྱེད་རང་ཚོ་རེད། ཨ་ནི་ཁྱེད་རང་ཚོ་དེའི་གི་ས་བོན་རེད་ད། བྱས་ནས་བཀའ་གནང་གང་ལྟར་ད་ད་ལྟ་ཁོང་ཚོ་ལོ་གསུམ་ལས་ཞི་བདེ་ཨ་ནི་ཕྲུ་གུ་ཚོས་ཅིག་ཕྲུ་གུ་ཚོས་ཁོ་རང་ཚོའི་འགན་ཁུར་ལེན་ཕྱོགས་ག་འདྲ་འདུག་ད་ཕྲུ་གུ་དེ་ཚོས་བཀའ་སློབ་གནང་བའི་སྐབས་ལ་དངོས་གནས་དྲང་གནས་ཞེ་པོ་ཅིག་གི་དོ་སྣང་ཆེན་པོ་དང་ད་ཅིག་སྤྱིར་བཏང་འདིའི་གོང་ནས་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་གས་ཅིག་བྱས་ན་དེའི་གོང་ནས་གོ་ཡོད་དོ་གོ་བ་རེད། དེ་ཡིན་ནའི་ཞེ་པོ་ཅིག་ང་ཚོར་བ་ཞེ་པོ་བྱུང་། དྲང་པོ་ཞུས་པ་འདི་ཡིན་ཏེ། ད་ངས་ཅིག་དཔེ་མཚོན་ཞུས་པ་འདི་ཡིན་པ་ད་བྱང་ཆུབ་ལགས་གསུངས་ནས་བྱས་ནས་ཝེན་ཀུ་ཝར་སན་ཟེར་གསར་ཤོག་ནང་ལ་ཡ་ཁོང་ཚོས་ད་ང་ཚོ་ཁ་ཐུག་སློབ་གྲྭ་ཕྲུ་གུ་མཉམ་པོ་འབྲེལ་བ་བྱས་ཏེ་དཀའ་ལས་ཁག་པོ་རེ་བྱུང་། ག་ཟེར་ན་ཁོ་ཅིག་མཛད་འཆར་བྲེལ་བ་ཚ་པོ་ཡོད་ཙང་ལམ་སང་ལམ་སང་མཛད་འཆར་གཞན་དག་འགྲོ་དགོས་ཙང་། དེའི་ཉིན་མོ་དེ་ལ་དཔེར་ན་ད་ལྟ་འདི་ཅིག་འདུག་ངས་འདི་ངོ་སྤྲོད་ཞུས་པ་ཡིན་ན། ད་ལྟ་ལོ་15་བྱས་པ་ཌེ་ནལ་ཤེ་རེར་ཟེར་དེ་གི་ཝེན་ཀུ་ཝར་གསར་འགོད་པ་དེ་ལ་འདི་ག་རེ་གསུངས་ཟེར་ན། ད་རེས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་དངོས་གནས་དཔེ་ཡིད་དབང་འཕྲོག་པ་ཅིག་དང་གུས་བཀུར་ལྡན་པ་ཅིག་འདུག་དེ་གི་སེམས་ནང་ལ་ཡ་ཧ་ཅང་གི་འགྱུར་བ་ཆེན་པོ་ཕྱིན་སོང་། ཨ་ནི་ཞི་བདེ་ཟེར་དེ་མི་གི་སེམས་ག་འདྲས་ཕན་གྱི་ཡོད་མེད། ད་ག་ནང་བཞིན་དང་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་སྙིང་པོ་ཅིག་ག་རེ་བཀའ་གནང་ཟེར་ན། དང་པོ་སོ་སོར་འགྱུར་བ་བཏང་། སོ་སོའི་སེམས་ལ་འགྱུར་བ་བཏང་། སོ་སོའི་སེམས་ལ་འགྱུར་བ་བཏང་བའི་བརྒྱུད་ནས་ཨ་ནི་འཛམ་བུ་གླིང་འདི་འགྱུར་བ་འགྲོ་གི་རེད། འདི་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་འཛམ་བུ་གླིང་གི་འདི་ཨ་ནི་ཞི་བདེ་དང་བག་ཕེབས་ལྡན་པ་ཡོང་གི་རེད་ཟེར་བཀའ་གནང་སོང་། འདི་དངོས་གནས་སེམས་ལ་ཕན་པོ་ཞེ་པོ་བྱུང་སོང་། ད་དེ་འདྲའི་བཟོ་འདྲ་དེ་འདྲའི་གསར་ཤོག་དེ་ནང་མང་པོ་འདུག་བྱས་ལུང་འདྲེན་བྱས་ནས་ཁོང་ཚོ་བཀོད་བྱས་ཙང་འདི་གས་འདི་ཆ་ཚང་སྙན་སྒྲོན་ཞུས་པ་ཡིན་ན་ཕལ་ཆེར་དུས་ཚོད་འདང་གི་མ་རེད། བྱས་ཙང་སྤྱིར་བཏང་སློབ་གྲྭ་ཕྲུ་གུ་ཚོས་དོ་སྣང་བྱེད་སྟངས་འཇོག་རོགས་པ་འདི་ཞེ་པོ་ཅིག་ཧང་སང་ཡ་རེད་ཤག་དེ་ནས་ངས་འདི་གཅིག་བྱང་ཆུབ་དུས་ཚོད་ཐུང་ཐུང་དེ་ནས་གཅིག་འདི་ཞུ་བསམ་བྱུང་། ཁལ་གྷ་རི་ལ་ཡ་ད་ལྟ་བཀའ་སློབ་མ་གནང་གོང་དེ་ལ་ཁོང་ཚོའི་སྔོན་འགྲོའི་གི་ཅིག་ལེ་ཚན་ཅིག་བཟོས་ཤག་འདིའི་ནང་ལ་དཔེར་ན། ད་འདི་ད་སློབ་གྲྭ་ཕྲུ་གུ་ཆུང་ཆུང་རེད། ཕལ་ཆེར་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་དེ་འདྲའི་ཕྲུ་གུ་དེ་འདྲ་ལ་ཡ་ཨ་ནི་ད་ལྟ་ཁེ་ན་ཌའི་གི་གློག་བརྙན་འཁྲབ་མཁན་ད་སྙན་གྲགས་ འདི་རྣམ་རྒྱལ་ལགས་ང་འདི་ང་ཞུ་ག་ཡོང་གི། འདི་སྐོར་དེ་ང་ཞུ་ག་ཡོང་གི་ཡིན། གནས་ཚུལ་འདི་སྐོར་དེ། ལགས་སོ། དེ་ནས་ང་འདི་བཀའ་འདྲི་ཞུ་འདོད་བྱུང་། ད་གང་ལྟར་རྒྱ་ནག་ཡིན་ནའི་རེད། བྱང་ཀོ་རི་ཡ་ཡིན་ནའི་རེད། གང་ལྟར་དམར་པོའི་སྲིད་ལུགས་ཀྱི་རྒྱལ་ཁབ་དེ་ཚོ་གཙོ་བོར་གྱུར་པའི་ད་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ལས་ཁུངས་ཁག་ཡིན་ནའི་རེད། གང་ལྟར་མིན་ད་དེ་ཚོའི་འགོ་ཁྲིད་དེ་གས་དེ་ཅིག་དགོངས་པ་བཞེས་སྟངས་དེ་ཅིག་ཕྲག་དོག་དང་ཨ་ནི་འགྲན་སེམས་དང་ཅིག་ཨེ་འདྲས་ཀྱི་ག་ཚོད་རེད། ཅིག་རང་བཞིན་ཅན་ཅིག་ཡིན་པ་ཡིན་ན་ཨ་ནི་ལས་དོན་བྱེད་ཕྱོགས་དེ་གསང་པོ་མེད་པ་གསལ་པོ་མེད་པ་ཨ་ནི་ཅིག་ག་ཚོད་རེད། ད་དྲང་པོ་མེད་པ་དེ་འདྲས་ཡོང་གི་ཡོད་པ་དེ་ད་ཁོ་འཛམ་གླིང་ནང་ལ་ཡང་མཐོང་ཆོས་སུ་ཡོད་པ་ཞིག་རེད་བ། དེ་འདྲས་ཡིན་དུས་ད་རེས་ཨ་ནི་རྒྱ་ནག་གི་རྒྱལ་འཛུགས་དུས་ཆེན་སྐབས་དུས། ཨ་ནི་དངོས་གནས་དྲང་གནས་ནམ་མཁའི་མཐོངས་ལ་ཡ་བྱ་བྱིའུ་ཡིན་ཆོག་ནས་ཨ་ནི་འཕུར་མི་ཆོག་པའི་དེ་འདྲའི་དམ་དྲག་བཀག་སྡོམ་བྱེད་དགོས་ཡ་དེ་གས་དེ་རྒྱུ་མཚན་དེ་འདྲས་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དགོངས་པའི་ནང་ལ་ཡ་རྒྱ་ནག་གི་ད་དམར་པོའི་སྲིད་ལུགས་ཀྱི་འགོ་ཁྲིད་དེ་གས་དེ་ཨ་ནི་ག་རེ་ཟེར་རེད། ད་རྣམ་དཔྱོད་ལྡན་པའི་འགོ་ཁྲིད་ཅིག་ཆགས་ཡ་ཐུགས་བཅངས་གནང་གི་ཡོད་ན། རྣམ་དཔྱོད་ལྡན་པའི་འགོ་ཁྲིད་ག་འདྲས་ཆགས་དགོས་ཀྱི་ཡོད་མེད་དེ་འདྲའི་གལ་བཀའ་གནང་པ་གལ་བྱུང་སོང་པས། ད་དམིགས་བསལ་ད་ག་རང་ཐད་ཀར་བཀའ་སློབ་གནང་བ་ཅིག་ཕལ་ཆེར་བྱུང་མ་སོང་སྟེ། ཡིན་ན་ཁལ་གྷ་རི་ལ་ཡ་གསར་འགོད་ལྷན་ཚོགས་ཅིག་ཐོག་ལ་ཡ་ད་ལྟ་ཅིག་གི་རྒྱ་ནག་དམར་ཤོག་གི་ད་སྲིད་དབང་བཟུང་ནས་ལོ་60་འཁོར་བའི་གི་དུས་དྲན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས། འདི་སྐོར་ལ་སྐྱབས་མགོན་རིན་པོ་ཆེ་སྤྱི་བཏང་ཐད་ཀར་འདི་ཐོག་ལ་བཀའ་ལན་ཟེར་མཁན་གནང་མ་སོང་། ཡིན་ནའི་ད་ཅིག་བོད་ནང་ཕྱིར་ལོག་ཕེབས་ཡས་ཀྱི་གནད་དོན་ཅིག་དང་འབྲེལ་བ་བྱས་ནས་ཅིག་བཀའ་འདྲི་ཞུས་པ་ཅིག་ལ་ཡ། བོད་ནང་ཕེབས་ཡས་དེ་ལ་བོད་པ་གང་ག་ཡིད་ཆེས་ཡོད་རེད། རེ་བ་ཡོད་རེད། ག་རེ་ཟེར་ན་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། དེའི་ནང་མར་འཕྲོས་ནས་རྒྱ་ནག་གི་གནད་དོན་ཅིག་ད་ད་གིན་གོང་དུ་ང་ཚོའི་གསར་འགྱུར་ལས་རིམ་ནང་ལ་ཡ་གསུངས་པ་དེ་རེད། ད་རྒྱ་ནག་ནང་ལ་ཡ་ཅིག་དམར་ཤོག་ཚུགས་པ་ནས་བཟུང་དུས་རབས་བཞི་ལ་ཡ་ངོས་འཛིན་གནང་གི་ཡོད་པ་དེ་གའི་དེ་འབྲེལ་བ་གནང་ནས་མཐའ་མ་འདི་སྐུ་མདུན་ག་རེ་བཀའ་གནང་སོང་ན། ག་ད་རྒྱ་ནག་ནང་འགྱུར་བ་ཞིག་འགྲོ་དགོས་ཀྱི་རེད། འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་ཡ་ཐུགས་ཡིད་ཆེན་པོ་ཡོད།